དགེ་སྦྱོར་དེ་ཡང་རྣམ་དག་སེམས་བསྐྱེད་ཀྱིས་ཟིན་པ་ནི། བླ་མེད་བྱང་ཆུབ་ཕུན་ཚོགས་ཉིད་ནི་རྒྱུར་མི་འགྱུར་ཏེ། བློ་ལྡན་རྣམས་ཀྱི་བྱང་ཆུབ་སེམས་མཆོག་འདི། ཆུ་བོ་བཞིའི་རྒྱུན་གྱིས་ནི། བཟློག་དཀའ་ལས་སྐྱེས་འཆིང་བ་དམ་པོ་དག། དམ་ཚིག་ལྕགས་ཀྱི་དྲ་བའི་སྦུབས་སུ་ཚུད། མ་རིག་མུན་པའི་སྨག་ཆེན་ཀུན་ནས་དཀྲིགས། མུ་མེད་སྲིད་པ་སྐྱེ་འཆིའི་སྐྱེ་བ་རུ། སྡུག་བསྔལ་གསུམ་གྱིས་རྒྱུན་ཆད་མེད་པར་མནར། གནས་སྐབས་བདེ་ལ་སྐྱོ་བའི་ངང་ལ་འཁྱུད། ངང་ཚུལ་བསམས་ནས་སེམས་མཆོག་བསྐྱེད་པར་མཛོད། གནས་ལུགས་རྟོགས་པའི་ཤེས་རབ་མི་ལྡན་ན། ངེས་འབྱུང་བྱང་ཆུབ་སེམས་ལ་གོམས་བྱས་ཀྱང་། སྲིད་པའི་རྩ་བ་གཅོད་པར་མི་ནུས་པས། དེ་ཕྱིར་རྟེན་འབྲེལ་རྟོགས་པའི་ཐབས་ལ་འབད། གང་ཞིག་འཁོར་འདས་ཆོས་རྣམས་ཐམས་ཅད་ནི། སྒྱུ་ལུས་སྣང་ཡང་བསླུ་བ་མེད་མཐོང་ཞིང་། དམིགས་པའི་གཏད་སོ་གང་ཡིན་ཀུན་ཞིག་པ། དེ་ནི་སངས་རྒྱས་དགེ་བའི་ལམ་ལོ་ཞེས། སྣང་བ་རྟེན་འབྲེལ་བསླུ་བ་མེད་པ་དང་། སྟོང་པ་ཁས་ལེན་ཐར་པའི་གོ་འཕང་ཉིད། བྱང་སེམས་སོ་སོར་སྣང་བ་དེ་སེམས། ཡང་དག་ཐུབ་པའི་དགོངས་པ་རྟོགས་པ་ནི། རང་བཞིན་དོན་མཆོག་བདེན་པ་ཅིག་ཅར་དུ། རྟེན་འབྲེལ་མི་བསླུ་ཚང་བ་ཙམ་ཉིད་དུ། ངེས་ཤེས་རྒྱུད་ཀྱི་འཛིན་པ་ཀུན་ཞིག་པ། དེ་ཚེ་ལྟ་བའི་བྱ་བ་རྫོགས་པ་ལ། གཞན་ཡང་སྣང་བའི་ཡུལ་དག་སེལ་བ་དང་། སྟོང་པའི་མི་རྟག་སྲིད་ཞིའི་སྟོང་པ་ཉིད། རྒྱུ་དང་འབྲས་བུ་འཆར་བའི་ཚུལ་བཞིན། མཐར་འཛིན་ལྟ་བས་གྲོལ་བར་མི་འགྱུར་རོ། དེ་ལ་ལམ་གྱི་གཙོ་བོ་རྣམ་གསུམ། གནས་ན་རང་གི་ཇི་བཞིན་རྟོགས་པའི་ཚེ། དབེན་པ་བསྟེན་ནས་ཚུལ་བཞིན་རྟོགས་ཏེ། རྟེན་ཅིང་འབྲེལ་མ་ཉིད་དུ་རྟོགས་ཞེས་པའོ། ལགས་སོ། ད་དེ་རིང་གང་བཤད་ཡ་དེ་ང་ཚོ་ད་བྱང་ཆུབ་སེམས་དཔའི་སྤྱོད་པ་ལ་འཇུག་པ་ཟེར་མཁན་དེ་མར་དབུ་ལས་མར་ཞུ་རྒྱུ་ཡིན་ལ། ད་སྤྱོད་འཇུག་དེ་ཆ་ཚང་ཅིག་ང་ཚོ་འགྲོ་ཐུབ་པའི་རེ་བ་རྒྱག་གི་ཡིན། ཁྱེད་རྣམ་པས་ཐུགས་སྨོན་ལམ་རྒྱག་རོགས་གནང་། ང་རང་གིས་ད་ཅིག་འདི་ཆ་ཚང་ཅིག་མར་ཀློག་ཐུབ་ཡག་གི་རེ་བ་ཆེན་པོ་རྒྱག་གི་ཡོད། སྤྱོད་འཇུག་དེ་དཔེ་མི་སྲིད་སེམས་ལ་ཕན་ཐོགས་ཆེན་པོ་གོ་བདེ་བོ། ཨ་ནི་སེམས་འདུལ་བའི་རིམ་པ་གཙོ་བོ་བྱས་གསུངས་བཞག་པ་ཡིན་ཙང་ད་དེ་ཕན་ཐོགས་ཆེན་པོ་ཞེ་པོ་ཅིག་ཡོང་གི་རེད། དངོས་གནས་ད་རང་གི་སེམས་རྒྱུད་གྱོང་པོ་དེ་འདུལ་བའི་ཆེད་དུ་མདུང་རྩེ་ཁབ་སྒྲོ་འདྲ་བོ་བྱས་རང་གི་མདུང་རྩེ་འདྲ་བོ་དེ་རང་གི་དེ་ནི་སེམས་ལ་ཚུར་གཏད་བྱས་བྱས་སེམས་བཟོ་བཅོས་རྒྱག་ཡག་གི་དེ་ནི་དཔེ། ད་གཞན་ལས་ལྷག་པ་གཞན་དང་མ་འདྲ་བའི་སེམས་འདུལ་བའི་རིམ་པ་གཙོ་བོ་བྱས་ནས་རྒྱལ་སྲས་བྱང་ཆུབ་སེམས་དཔའི་སྤྱོད་པའི་ཉམས་ལེན་ཡོངས་རྫོགས་ཕྱོགས་གཅིག་ཏུ་བསྡུས་བཞག་པ་འདི་འདྲའི་ཅིག་རེད་བ། ད་འདི་གང་ཞུ་ཡག་གི་ཆོས་འདྲ་པོ་དེ་དེ་རིང་ང་ཚོ་འདུག་བྱས། ད་ཡིན་རྒྱུ་བྱས་ན་མགོ་ལས་དེ་ནས་མགོ་བཤེས་གཉེན་བསྟེན་ཚུལ་ནས་བཟུང་སྟེ་ད་བྱང་ཆུབ་སེམས་བར་དུ་ལ། སྤྱོད་པ་ཐུན་མོང་གི་ལམ་སྦྱང་དེ་ཚོ་བྱང་ཆུབ་སེམས་བར་དུ་སྔོན་འགྲོ་ཆོས་བཤད་བྱས་བྱས་ཆ་ཚང་བ་ཅིག་འགྲོ་དགོས་པ་འདུག་ས་རེད། ཡིན་ན་ད་དེ་ཆ་ཚང་ཞུས་པ་ཡིན་ན་དེ་རིང་ཡང་དེ་དངོས་གཞི་འགོ་ཚུགས་ཐུབ་ཀྱི་མ་རེད་ལ། ཨ་ནི་རྫོགས་ཀྱི་མ་རེད་མ་རེད་བ། དེ་བྱས་བྱས་ཕལ་ཆེར་ཞུ་མ་དགོས་པ་བྱས་དེ་རེད་དེ། ད་ལྟ་དེ་ད་ལམ་གཙོ་རྣམ་གསུམ་འདོམས་པ་ཡིན། དེ་འདོམས་པ་ཡིན་ད་བ་དེ་གོ་ཆོད་པའི་སྐད་ཆ་ཡིན། ལམ་གཙོ་རྣམ་གསུམ་འདོམས་པ་དེ་གོ་ཆོད་པ་བྱས་བྱས་ད་ཐུན་མོང་ལམ་སྦྱང་སྐོར་དེ་ཁོ་ཐུག་ཞུ་མ་དགོས་པ་བྱས་བྱས་ཐད་ཀར་ཁོ་རང་ཞུ་ཆོག་པ་བྱས་ཞུ་ཡིན། ཐད་ཀ་ནས་མར་ཞུ་ཆོག་པ་བྱས། ཨ་ནི་བྱུང་འགྱུར་ཇི་ལྟར་བྱས་ན་ང་རང་ཚོ་ད་རྗེ་བླ་མའི་ལམ་བཟང་འདི་ལ་ད་གཞན་ཕར་བཞག་ནས་ཅིག་རྟ་ཕྱག་ཆུང་གསུམ་འདྲ་བོ་ཚེ་དབང་འདྲ་བོ་ཅིག་བསྐུར་བ་ཡིན་ན་ཡང་ད་བཤེས་གཉེན་བསྟེན་ཚུལ་ནས་ཆོས་བཤད་ལམ་གྱི་རིམ་པ་སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་ཆ་ཚང་བ་ཅིག་མགོ་ནས་རྒྱས་ཤིང་རྒྱས་པ་ཀུན་སློང་གསུང་གི་ཐོག་མཐའ་གཉིས་ལ་བྱ་བ་གཉིས་གསུངས་བྱས་བྱས་ཐོག་མའི་ཀུན་སློང་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་ཙང་ཨ་ནི། ཐུན་མོང་ལམ་སྦྱང་གི་ད་དེ་བྱང་ཆུབ་སེམས་བར་དུ་ལ་ཆ་ཚང་བ་ཅིག་ཞུས་བྱས་བྱས་ཨ་ནི་གཞི་ནས་གཞུང་དངོས་གཞི་དབུ་གཙོ་བོ་ཙམ་དེ་འདྲ་གནང་གི་རེད་བ། དེ་འདྲའི་ལམ་ལུགས་སྲོལ་ཐོག་སུ་ཡོད་རེད། ཡིན་ན་ད་དེ་རིང་ང་ཚོ་དུས་ཚོད་ཞེ་པོ་མེད་པ་ཡིན་ཙང་ཨ་ནི་དེ་ཕལ་ཆེར་ཚར་གི་མ་རེད། ད་དེ་ཞུ་བ་མ་དགོས་པ་བྱས་བྱས་ཨ་ནི་དེ་ག་རང་གི་ཨ་ནི་ང་ཚོ་ལམ་གཙོ་རྣམ་གསུམ་དེ་ག་རང་གི་གོ་ཆོད་པ་བྱས་གནང་རོགས་བྱེད་ཟེར་རྒྱུ་བྱས། དེ་ག་རང་གི་གོ་ཆོད་པ་བྱས་བྱས་ད་ཁོ་ཐུག་མར་ཞུ་ཆོག་པ་བྱས། ཁོ་ཐུག་མར་ཞུ་ཆོག་པ་བྱས། ད་ཡིན་ན་མགོ་དེ་ནས་འདི་ག་རེ་ཟེར་དགོས་རེད། ད་འདི་བསྟན་བཅོས་ད་གང་དང་གང་ཡིན་ན་མཛད་པ་པོ་སུས་མཛད་པ་རེད། ལུང་གང་ལས་བཏུས་པ་རེད། ཨ་ནི་ཕྱོགས་གང་གི་ཕྱོགས་སུ་གཏོགས་པ་རེད་ཟེར། དབུ་ནས་ཞབས་སུ་བསྡུ་བའི་དོན་གྱི་རིམ་པ་ག་རེ་ག་རེ་བསྟན་པ་རེད། དགོས་ཆེད་གང་གི་ཆེད་དུ་རྩོམ་པ་རེད་ཅེས་བསྟན་བཅོས་སྤྱིའི་འགྲོ་སྟངས་ཅིག་ཡོད་རེད་བ། བསྟན་བཅོས་སྤྱིའི་འགྲོ་སྟངས་ཅིག་དེ་རོབ་ཙམ་ཅིག་ཞུས་རེད་བ། རོབ་ཙམ་ཅིག་ཞུས། ད་བསྟན་བཅོས་འདི་མཛད་པ་པོ་སུ་རེད་ཟེར་སོང་ན་ད་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཟེར་མཁན་དེ་རེད་བ། རྒྱལ་སྲས་ཆེན་པོ་ཞི་བ་ལྷ་དེ་རེད། ད་འདི་རྣམ་ཐར་རྒྱས་པ་ཞུ་མི་དགོས་པ་བྱས་བྱས་རོབ་ཙམ་ཅིག་ས་བཅད་མ་གཏོང་ས་ཞིག་ཞུས་པ་ཡིན་ན་ད་རོབ་ཙམ་ཅིག་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཟེར་མཁན་དེ་ད་རྒྱ་གར་དེ་ནས་རྡོ་རྗེ་གདན་གྱི་ནུབ་ཕྱོགས། ཡུལ་ཁོ་མོ་བཟང་ཟེར་མཁན་ཞིག་ན་ཡབ་རྒྱལ་པོ་དགེ་བའི་གོ་ཆ་ཟེར་མཁན་ཅིག་དང་ཡུམ་རྡོ་རྗེ་རྣལ་འབྱོར་མ་གྲགས་པ་གཉིས་ཀྱི་སྲས་སུ་སྐུ་བལྟམས་པ་འོ་དེ་འདྲས་ཅིག་ཡིན་པ་རེད། མཚན་ལ་ཞི་བའི་གོ་ཆ་ཟེར་བྱས་དང་པོ་ལ་མཚན་དེ་ལ་ཞི་བའི་གོ་ཆ་ཟེར་མཁན་ཅིག་བཏགས་བྱས་བྱས། ད་སྐུ་ན་ཕྲ་མོའི་དུས་ནས་ཐུན་མོང་རིག་སྦྱངས་ཐུན་མོང་གི་དེ་ནས་རིག་གནས་ཐམས་ཅད་ལ་དེ་ནས་མཁས་པའི་ཕུལ་དུ་ཕྱིན་བྱས་བྱས། འོ་དེ་འདྲའི་ག་ནས་ཐུན་མོང་རིག་གནས་ཐམས་ཅད་ལ་མཁས་པའི་ཕུལ་དུ་ཕྱིན་པ་འོ་དེ་འདྲའི་སྐྱེས་བུ་བསམ་གྱིས་མི་ཁྱབ་པ་ཅིག་ཡིན་པར། ལྷག་པར་དུ་དགུང་ལོ་6་གི་སྐབས་སུ་ལ་ཨ་ནི་སྦས་པའི་རྣལ་འབྱོར་གྲུབ་ཐོབ་ཅིག་གི་སྐུ་མདུན་ནས་རྗེ་བཙུན་འཇམ་པའི་དབྱངས་རྣོན་པོའི་དབང་ནོན་བྱས་བྱས། དེ་ནས་བཟུང་སྟེ་སྒྲུབ་པ་ཉམས་ལེན་རྩེ་གཅིག་ཏུ་མཛད་ནས་རྗེ་བཙུན་འཇམ་པའི་དབྱངས་ཞལ་མངོན་སུམ་དུ་གཟིགས་པ་ཡིན་པ། འོ་དེ་འདྲའི་རྗེ་བཙུན་འཇམ་པའི་དབྱངས་ཞལ་གཟིགས་པའི་དེ་འདྲའི་དེ་ནས་ཆུང་བྱིས་པའི་དུས་ནས་དེ་འདྲའི་ཡུལ་དེ་འདྲའི་ད་སྐྱེས་བུ་དམ་པའི། སྔར་གྱི་སྦྱངས་པའི་རང་མདངས་སྐྱེས་བུ་དམ་པའི་རང་མདངས་ཨ་ནི་ཆེར་མངོན་བསྡད་པ་དེ་འདྲའི་ཅིག་བསམ་གྱིས་མི་ཁྱབ་པ་སྐྱེས་བུ་དེ་ཡིན་པ་རེད། ད་ཡབ་དེ་ཧ་ཅང་ནས་དེ་ནས་ཡབ་རྒྱལ་པོ་དགེ་བའི་དཔལ་བྱས་བྱས་ད་ནི་རྒྱལ་རྒྱུད་རྒྱལ་པོ་ཆེན་པོ་ཅིག་བྱས་བྱས་དེ་འདྲས་ཅིག་གི་སྲས་ཡིན་བྱས་དེ་འདྲས་རེད་བ། ད་དེ་འདྲས་བྱས་ནས་ཨ་ནི་རིང་པོར་མི་ཐོགས་པ་ཡབ་རྒྱལ་པོ་དགེ་བའི་ཨ་ནི་གོ་ཆ་དེ་ཨ་ནི་དགོངས་པ་མྱ་ངན་ལས་འདས་བྱས་བྱས་ཚེ་འདས་ནས་ཨ་ནི་དེ་ནས་རིང་པོར་མི་ཐོགས་པ་བློན་འབངས་དང་བཅས་པ་ཚང་མས་གསོལ་བ་རྩེ་གཅིག་ཏུ་བཏབ་ནས་ཨ་ནི་ད་ཞི་བའི་གོ་ཆ་སྲས་ཁྱེད་རང་དེ་ནས་རྒྱལ་ས་ལ་གསེར་ཁྲི་མངའ་གསོལ་ཕེབས་དགོས་ཀྱི་རེད་བྱས་བྱས་གཙང་མ་ལ་གསོལ་བ་བཏབ་པ་ཡིན་ན་མཐོང་ད་སྐྱེ་བ་མང་པོ་ཅིག་ལས་ཨ་ནི་ད་དེ་ཕ་གི་ཁྱིམ་གྱི་བྱ་བ་ཟེར་དགོས་རེད་པས། འཁོར་བའི་བྱ་བ་ལ་སྙིང་པོ་མེད་པ་གཟིགས་བྱས་བྱས་ཚེ་འདིའི་ལྟོ་གོས་གཏམ་གསུམ་དང་དེ་འདྲའི་གྲགས་པ་ལ་ཨ་ནི་བས་ད་ཁྱོན་ནས་སྙིང་པོ་མེད་པ་གཟིགས་ནས་དེ་འདྲ་ཡིན་ཙང་ཞལ་གྱིས་མ་བཞེས་པ་དེ་འདྲས་གནང་བ་རེད་དེ། ཡིན་ནས་ནན་གྱིས་ཞུས་ནས་མཐར་ཞལ་གྱིས་བཞེས་དགོས་ཐུག་བྱས་བྱས་ད་ཞལ་གྱིས་བཞེས་པ་རེད། ཡིན་ན་ད་གསེར་ཉའི་གསེར་ཁྲི་མངའ་གསོལ་བྱས་བྱས་གསེར་ཉའི་ཁྲི་ལ་འཛེག་རྒྱུ་རེད། དེའི་དགོང་ནུབ་དེ་ལ་ད་དེའི་ནུབ་དེ་ལ་དེ་ནས་དགོང་དག་དེ་ལ་མཚན་ལ་གཉིད་ལམ་ཅིག་བྱུང་བྱས་བྱས་གཉིད་ལམ་ཅིག་རྨིས་པ་རེད། གཉིད་ལམ་དེ་ལ་གསེར་ཉའི་ཁྲི་ལ་འཛེག་སའི་ཁྲི་དེའི་སྒང་དུ་རྗེ་བཙུན་འཇམ་པའི་དབྱངས་མངོན་སུམ་དུ་བཞུགས་བྱས་བྱས། ཁོ་རང་གཉིད་ལམ་ལ་རྗེ་བཙུན་འཇམ་པའི་དབྱངས་ཀྱི་ཁྲི་དེ་སྒང་དེ་བཞུགས་བསྡད་ཡོད་རེད། རྗེ་བཙུན་འཇམ་པའི་དབྱངས་དེ་གསུང་ག་རེ་གསུངས་བྱུང་ཡོད་རེད་ཟེར་ན། འདི་ངའི་ཁྲི་རེད་གསུངས་པ་རེད། འདི་ནི་ང་ཡི་ཁྲི་ཟེར། ཨ་ནི་ཁྱོད་ནི་ང་ཡི་སློབ་མ་རེད་ཟེར། ཨ་ནི་བླ་མ་དང་སློབ་མ་གཉིས་ཁྲི་གཅིག་གི་སྒང་ལ་འདུག་པ་དེ་གཏན་ནས་མི་རིགས་པ་ཅིག་རེད་གསུངས་བྱས་རྨི་ལམ་ནང་དེ་འདྲས་ཅིག་ད་ལུང་བསྟན་ཟེར་ན་འདྲ། གཉིད་ལམ་དེ་འདྲས་ཅིག་རྨིས་འདུག་པས། དེ་འདྲས་ཅིག་རྨིས་པ་རེད། དེ་འདྲས་ཅིག་རྨིས་ནས་དེ་ནས་གཉིད་སད་ནས་དེ་མ་ཉིད་དུ་ད་འདི་རྩ་ནས་ད་རྗེ་བཙུན་འཇམ་པའི་དབྱངས་ཀྱི་དེ་ནས་པའི་ལུང་བསྟན་རེད་དགོངས་བྱས་བྱས་ད་རྩ་ནས་འགྲིག་གི་མ་རེད་གསུངས་བྱས་དེ་ནས་མཚན་ནག་གུང་ལ་ཨ་ནི་གཉིད་སད་ནས་དེ་ག་རང་ནམ་མ་ལངས་གོང་ལ་དེ་ནས་ད་རྒྱལ་ས་ནས་བྲོས་ཕྱིན་པ་རེད། རྒྱལ་ས་ནས་བྲོས་ཕྱིན་བྱས་དེ་ནས་ནཱ་ལེནྡྲའི་གཙུག་ལག་ཁང་དུ་མཁས་པ་500འི་དབུས་སུ། འོ་དེ་འདྲའི་ནཱ་ལེནྡྲའི་གཙུག་ལག་ཁང་བར་དུ་བྲོས་བྱས་བྱས། དེ་ནས་ནཱ་ལེནྡྲའི་གཙུག་ལག་ཁང་དུ་དེ་ནས་པཎྜི་ཏ་རྒྱལ་བའི་ལྷ་ཟེར་མཁན་དེའི་སྐུ་མདུན་ལ་བཅར་བྱས། དེ་ནས་རབ་ཏུ་བྱུང་། ད་བསྡུས་བསྡུས་ཞུ་གི་ཡིན་ད། དེ་ནས་རབ་ཏུ་བྱུང་བ་རེད། རབ་ཏུ་བྱུང་ནས་མཚན་ལ་ཞི་བའི་གོ་ཆ། དེ་ནས་ཞི་བ་ལྷ་བཏགས་པ་རེད། ད་དེ་རྒྱལ་བའི་ལྷ་ཟེར་མཁན་དེ་ལས་རབ་ཏུ་བྱུང་ནས་པཎྜི་ཏ་རྒྱལ་བའི་ལྷ་ཟེར་མཁན་དེ་ལས་རབ་ཏུ་བྱུང་ནས་མཚན་ལ་དེ་ནས་ཞི་བ་ལྷ་གསོལ་བ་རེད། ཨ་ནི་དེ་ནས་སྡེ་སྣོད་གསུམ། དེ་ནས་སྡེ་སྣོད་གསུམ་པོ་དེ་ལ་སྦྱངས་ནས་སྡེ་སྣོད་གསུམ་ལ་མཁས་པའི་ཕུལ་དུ་ཕྱིན་པ་ཞིག་རེད། གཅིག་ནས། གཉིས་ནས་རྗེ་བཙུན་འཇམ་པའི་དབྱངས་གསང་བའི་ལྷར་བསྟེན་བྱས་བྱས་ལྷག་པའི་ལྷར་བསྟེན་བྱས་མདོ་སྔགས་ཆོས་ཚུལ་མ་ལུས་པ་ཁོང་དུ་ཆུད་ནས་ནང་གི་རྟོགས་པའི་ཡོན་ཏན་ས་ལམ་གྱི་རིགས་ད་དྲོད་མཐོན་པོ་ལ་ཕྱིན་བྱས་བྱས་དོན་ངེས་པ་ད་ངེས་དོན་ལ་ཨ་ནི་པའི་ས་ལམ་གྱི་རྟོགས་པ་ཆེན་པོ་དེ་འདྲ་ཡར་སླེབས་བྱས་བྱས་མངོན་ཤེས་དང་རྫུ་འཕྲུལ་ལ་སོགས་པ་དེ་འདྲ་ཡང་ཐག་ཐོགས་མེད་པ་དེ་འདྲ་བྱུང་བྱས་བྱས་ད་རྟོགས་པའི་ཡོན་ཏན་ཕུལ་དུ་ཕྱིན་པ་བསམ་གྱིས་མི་ཁྱབ་པའི་སྦས་པའི་རྣལ་འབྱོར་ཞེ་པོ་ཅིག་བྱུང་བ་ཡིན་པ་རེད། ཏིང་ངེ་འཛིན་བརྒྱ་ཕྲག་མང་པོ་ཐུགས་ལ་མངའ་བསྡད་པ། རྫུ་འཕྲུལ་ལ་སོགས་པ་དེ་ཚོ་ལ་མངའ་བརྙེས་བསྡད་པ། ཨ་ནི་ལྷག་ཏུ་དེ་ནས་པའི་མདོ་ཡི་ཐུན་མོང་ལམ་སྦྱངས་ཙམ་མ་ཡིན་པའི་སྔགས་ཀྱི་དེ་ནས་པའི་བརྟུལ་ཞུགས། སྔགས་ཀྱི་དེ་ནས་ས་ལམ་གྱི་རྟོགས་པ་མཐོན་པོར་ཕྱིན་ནས་དེ་ནས་ཤིན་ཏུ་སྤྲོས་བཅས་སྤྲོས་མེད་ཤིན་ཏུ་སྤྲོས་མེད་རྣལ་འབྱོར་ཟེར་དུས་དེ་འདྲའི་ལ་གནས་བསྡད་མཁན་གྱི་དེ་ནས་ཞེ་པོ་ཅིག་གི་ནང་དོན་དུ་དེ་འདྲ་ཡིན་པ་རེད། ཡིན་ན་ད་ཕྱིའི་སྤྱོད་པ་དེ་ལ་ད་ང་རང་ཚོ་འཇིག་རྟེན་ཕལ་པ་ཡོངས་གྲགས་ཀྱི་སྣང་ཚུལ་ལ་ད་ཕལ་ཆེར་བུ་སུ་བཀོད་པའི་སྤྱོད་པ་བྱས་བྱས་དེ་ནི་ད་ ད་ཉལ། ཨ་ནི་ལྟོ་ཆས་ཟ་ཡག་རེད། ཨ་ནི་བཤང་གཅི་བོར་ཡག་རེད། དེ་ཙམ་མ་གཏོགས་པའི་འདུ་ཤེས་གསུམ་པ་ཟེར་གྱི་འདུག་གས། དེ་འདྲའི་སྤྱོད་པ་ཅིག་གནང་བྱས་བྱས་ཕྱིའི་ཐུན་མོང་བའི་སྣང་ངོ་ལ་དེ་འདྲས་ཅིག་གི་འབད་པའི་ཚུལ་ད་དེ་ཕ་གི་སྦུབས་སུ་བཀོད་པའི་སྤྱོད་པ་ཟེར་གྱི་རེད། འདུ་ཤེས་གསུམ་པའི་སྤྱོད་པ་ཟེར་མཁན་དེ་འདྲས་ཅིག་གནང་མ་གཏོགས་པའི་ཨ་ནི་ཐོས་བསམ་ལ་སོགས་པའི་བྱ་བ་ཆེར་མ་མཛད་པ་རེད། གང་ཡང་ཀློག་པ་ཐོས་བསམ་པ་སྤོང་བ་བསམ་གཏན་སོགས་པ་དེ་འདྲས་ད་འཇིག་རྟེན་ཐུན་མོང་བའི་སྣང་ཚུལ་ལ། ཨ་ནི་དེ་འདྲས་གང་ཡང་མེད་པ་རེད། ཡིན་ནའང་དོན་ནང་ད་རྟག་ཏུ་ཨ་ནི་ཏིང་ངེ་འཛིན་ལ་མཉམ་པར་བཞག་དུས་རྣམ་པ་ཀུན་ཏུ་ཨ་ནི་ལྷག་ཏུ་སྔགས་ནས་བཤད་པ་ནི་བསྲེ་བ་སྐོར་གསུམ། གཉིད་འཐུག་བསྲེ་བ་སྐོར་གསུམ། ཟས་འཐུག་བསྲེ་བ་སྐོར་གསུམ། ཕྱི་འཐུག་བསྲེ་བ་སྐོར་གསུམ་ཟེར་གྱི་འདུག་གས། དེའི་ནང་ནས་ཀྱང་དེ་ནི་གཉིད་འཐུག་བསྲེ་བ་སྐོར་གསུམ་ཟེར་གྱི་དེ་གཉིད་ལམ་དེ་ནི་བས་གཉིད་འོད་གསལ་འཆི་བ་ཆོས་སྐུ་དང་བསྲེ། རྨི་ལམ་ལོངས་སྐུ་དང་ཨ་ནི་སད་པ་སྤྲུལ་སྐུ་དང་སྦྱར་བ་ཟེར་གྱི་ད་གོང་དུ་ཞུ་དགོས་རེད་བ། འོ་དེ་འདྲས་བྱས་བྱས་དེ་ནི་ཤིན་ཏུ་སྤྲོས་མེད་རྣལ་འབྱོར་གནས་ལྡན་གྱི་ས་ལམ་རྟོགས་པ་མཐོན་པོ་ཆེ་ལྡན་གྱི་བསམ་གྱིས་མི་ཁྱབ་པའི་དགེ་བའི་བཤེས་གཉེན་ད་དེ་འདྲས་ཅིག་སྐྱེས་བུ་དམ་པ་ཞེ་པོ་ཅིག་བྱུང་བ་ཡིན་པ་རེད། ཡིན་ན་ད་གོང་དུ་ཞུས་པ་ནང་བཞིན་བྱས་ཐུན་མོང་ཡོངས་གྲགས་ལ་དེ་འདྲས་མེད་པ་རེད། སྦུབས་སུ་བཀོད་པའི་སྤྱོད་པ་མཛད། འདུ་ཤེས་གསུམ་པ་བྱས། ཟ་རྒྱུ་ཉལ་རྒྱུ་ཨ་ནི་བཤང་གཅི་བོར་རྒྱུ་མ་གཏོགས་དེ་འདྲས་ཀྱི་དེ་ནི་ཐོས་བསམ་གྱི་བྱ་བ་ཆེར་མ་མཛད་པ་ཡིན་ཙང་ཨ་ནི་མངོན་ཤེས་མེད་པ་རྣམས་ཀྱིས་ད་ཨ་ནི་མཁས་པ་ནཱ་ལེནྡྲའི་གཙུག་ལག་ཁང་འདི་མཁས་པའི་གདན་ས་ཆེན་པོ་ཅིག་རེད། ཨ་ནི་རབ་ཏུ་བྱུང་བའི་དགོས་པ་ཐོས་བསམ་སློབ་གཉེར་ཟེར་མཁན་དེ་རེད། དེ་མ་མཛད་ན་ང་རང་ཚོ་དེ་ནི་དད་རྫས་ལ་སོགས་པ། ཨ་ནི་འདུ་ཚོགས་ལ་འགྱུར་བས་འགྱུར་གི་མ་རེད། འདི་ཡིན་ཙང་དགོན་པའི་ནང་བསྡད་ན་འགྲིག་གི་མ་རེད། ཕུད་དགོས་ཀྱི་རེད། དེ་འདྲས་བྱུང་ཡོད་རེད། ཡིན་ན་ཁོང་ཚོ་ཐབས་རྣམ་པ་སྣ་ཚོགས་བྱས་རྒྱལ་པོ་ཆེན་པོའི་སྲས་ཡིན་པ་ཡིན་ཙང་ད་ཐབས་ཤེས་ཀྱི་ཐབས་ཀྱི་སྒོ་ནས་ཨ་ནི་དེ་འདྲས་བྱས་ནས་ད་ཐ་མ་དེ་ལ་དེ་ནི་མདོ་འདོན་འགྲེལ་བྱས་ན། ང་རང་སོ་སོ་ཐར་པའི་མདོ་ཡོད་རེད་བ། མདོ་འདོན་འགྲེལ་བྱས། མདོ་འདོན་འགྲེལ་བྱས་ཏེ་ཁོ་རང་འཁྲིས་སླེབས་པ་ཡིན་ན་ད་ཁོ་རང་དེ་ནི་བས་མདོ་འདོན་རྒྱུ་ཡོད་མ་རེད། དེ་འདྲས་མེད་དུས་ག་ལ་རང་ཤུགས་ཀྱིས་རང་ད་དོན་འགྲོ་གི་རེད། དགོན་པ་ནས་ང་ཚོས་ཕུད་དགོས་ཀྱི་མ་རེད། དེ་འདྲས་བྱས་མདོ་འདོན་འགྲེལ་མཛད་དེ་འདྲས་བྱས་པ་རེད། ད་དེ་འདྲས་བྱས་བྱས་ཨ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷ་ལ་ཐུགས་སུ་ཞུས་པ་རེད། ཨ་ནི་ད་ང་རང་ཚང་མ་ལ་མདོ་འདོན་འགྲེལ་བྱེད་དགོས་ཀྱི་རེད། ཁྱེད་རང་ཐད་ཀར་སླེབས་སོང་ན་ཁྱེད་རང་མདོ་འདོན་དགོས་ཀྱི་རེད། ད་གྲ་སྒྲིག་བྱེད་ལ། འོ་ད་ང་ཁྱོན་དེ་འདྲས་བྱས་ད་མེད། ཐུགས་རྗེ་གཟིགས་དགོངས་པ་གནང་རོགས་གནང་ཟེར། ཡིན་ན་ད་དེ་ནན་གྱིས་བྱེད་དགོས་ཀྱི་རེད་བྱས་བྱས་ད་ཨུ་ཚུགས་རྒྱག་དགོས་པ་རེད། ཨ་ན་འགྲིག་གི་རེད་ཅེས་ཞལ་གྱིས་བཞེས་པ་རེད། ཞལ་གྱིས་བཞེས། ཨ་ནི་ཐ་མ་དེ་ལ་དེ་ནི་ཁོ་རང་མཚམས་སླེབས་ཡོང་དུས་ག་ལ། དེ་ནས་ཐོ་འཚམས་པའི་ད་ཅིག་མི་མཁས་པ་འགའ་ཤས་ཅིག་གིས་ཐོ་འཚམས་པ་འདྲ་པོ་བྱས་བྱས་བྱས། ད་སང་ཉིན་དམའ་ཕབ་ཡག་ཆེད་དུ་འདྲ་པོ་བྱས་བྱས་དེ་ནས་ཕྱོགས་ག་ས་ག་ལ་བསྒྲགས་བྱས་བྱས་སང་ཉིན་རྒྱལ་སྲས་ཆེན་པོ་ཞི་བ་ལྷས་ཨ་ནི་ཆོས་ཟེར་བཤད་ཀྱི་རེད། ཞེ་པོ་ཅིག་རེད་བྱས་བྱས་ད་ནི་བས་ག་ས་ག་ལ་ལན་སྐྱེལ་བྱས་བྱས་མི་ཚོགས་མང་ཐག་ཆོད་ཅིག་འདུས་བྱས་བྱས། མཁས་པ་ཡང་དེ་ནི་བས་མང་པོ་ཅིག་འདུས་བྱས་བྱས་དེ་འདྲས་བྱས་བྱས་ད་འདུ་ཚོགས་ཆེ་ཐག་ཆོད་ཅིག་ཨ་ནི་མདོང་ངེས་བཏེགས་པའི་སེང་གེ་ཆེན་པོ་བརྒྱད་ཀྱིས་བཏེགས་པའི་ཁྲི་ཅིག་བཤམས། སྐས་མེད་པ་ཞིག་བཟོས། སྐས་འཛེག་ལ་སོགས་པ་དེ་འདྲས་མེད་པ་ཞིག་བཟོས། ཐོ་འཚམས་པའི་སྐད་ཆ་བསམ་པ་ཟེར་གི་རེད་ད། འོ་དེ་འདྲས་བྱས་བྱས་བྱས་ད་དམའ་ཕབ་ཡག་འདྲ་པོ་ཅིག་དེ་འདྲས་བསམ་བློ་ཞིག་བཏང་བྱས་དེ་འདྲས་བྱུང་ཡོད་རེད། དེ་ནས་སང་ཉིན་གྱི་ཞི་བ་ལྷ་རང་ཉིད་ད་དངོས་སུ་ཆོས་བཤད་ག་ཕེབས་ཡོང་དུས་ག་ལ་ད་དེ་ཁྲི་དེ་ཧ་ཅང་མཐོན་པོ་ཅིག་ཡོད་རེད། ད་འདི་ང་ལ་དད་པའི་ཆེད་དུ་རེད་དམ་ཐོ་འཚམས་པའི་རེད་དམ་ཅིག་ཏིང་ཅིག་གཟིགས་དུས་ག་ལ་ད་ཕལ་ཆེར་ཐོ་འཚམས་པ་ཡིན་པ་དེ་དགོངས་པ་རེད། ཨ་ནི་ད་འགའ་ཤས་མཐོང་བས་གསུང་མཁན་འགའ་ཤས་མ་མཐོང་བས་གསུང་མཁན་འདྲ་པོ་འགའ་ཤས་ཕྱག་དེ་དེ་ནས། གླང་པོ་ཆེ་གི་སྣ་ནང་བཞིན་བརྐྱངས་ཀྱི་ཁྲི་དེ་མར་ཅིག་མནན་བྱས་བྱས་ཡར་འཛེགས་པ་འདྲ་པོ་འགའ་ཤས་མཐོང་བས་འགའ་ཤས་མ་མཐོང་བས་གསུང་མཁན་འདྲ་པོ་ཅིག་དོན་དག་ཁྲིའི་སྒང་ལ་བདེ་བླག་ཏུ་འཛེགས་ཀྱི་ཡོད་རེད། འཛེགས་བྱས་བྱས་ད་ཁྲིའི་སྒང་ལ་བཞུགས་ཚར་དུས་ག་ལ་ད་ག་རེ་འདོན་དགོས་རེད་ཞུས་པ་རེད། ད་ག་རེ་འདོན་དགོས་རེད། སྔར་གྲགས་པ་ཅིག་འདོན་དགོས་རེད་དམ་མ་གྲགས་པ་ཅིག་འདོན་དགོས་རེད་གསུངས་བྱས་ད་ཐུགས་སུ་བཀའ་གནང་ཡོད་རེད། དེ་ནས་ད་མ་གྲགས་པ་རེད་ག་རེ་འདོན་རྒྱུ་ཡིན་ན་དགོངས་བྱས་ད་སྔར་མ་གྲགས་པ་ཅིག་གསུང་རོགས་གྱིས། དེ་ནས་བདེ་གཤེགས་ཆོས་ཀྱི་སྐུ་མངའ་སྲས་བཅས་དང་། ཕྱག་འོས་ཀུན་ལ་གུས་པས་ཕྱག་འཚལ་ཏེ། བདེ་གཤེགས་སྲས་ཀྱི་སྡོམ་ལ་འཇུག་པ་ནི། ལུང་བཞིན་མདོ་སྡེ་ནས་ནི་འཇུག་པར་བྱ། གསུངས་བྱས་བྱས་ད་ཐགས་ཐོགས་མེད་པ་ནི་སྤྱོད་འཇུག་ཆེན་མོ་དེ་ད་ཁྲིའི་སྒང་ནས་གསུངས་བཞག་པ་རེད། ཁྲིའི་སྒང་ལས་ཁོ་ཐགས་ཐོགས་མེད་པ་དང་པོ་ནས་རྩོམ་ཡི་གེ་བྲིས་དེ་འདྲས་བྱས་བྱས་དེ་ནས་འཁྱེར་ཡོང་གྲ་སྒྲིག་བྱས་ད་དེ་འདྲས་གང་ཡང་བྱེད་མ་དགོས་པ་ནི་ཁོ་རང་ཁྲིའི་སྒང་ནས་ནི་ཐགས་ཐོགས་མེད་པ་ནི། དེ་ནས་གསུངས་བཞག་པ་ཞིག་རེད་སྤྱོད་འཇུག་དེ། དེ་ནས་བྱས་བྱས་ལེའུ་མི་དགེ་10པ་བར་དུ་ལེའུ་10པའི་ནང་ནས་གང་ཚེ་དངོས་དང་དངོས་མེད་པ་ཟེར་མཁན་བ་དེ་བར་དུ་ལ་ཁྲི་ཁོ་རང་སྒང་ནས་ནི་ཐུགས་བྱས་བྱས་དེའི་ག་ཚེ་སླེབས་དུས་ག་ལ་དེ་ནས་ཁྲི་ནས་ཡར་འཕགས་བྱས་བྱས། ཁྲི་སྒང་ནས་ཡར་འཕགས་བྱས་བྱས་ནི་ནམ་མཁའ་ལ་དེ་ནས་ཐུགས་སུ་བྱ་འཕུར་བ་ནང་བཞིན་འཕུར་བྱས་བྱས་སྤྱོད་ལམ་རྣམ་པ་སྣ་ཚོགས་མཛད་བྱས་བྱས་ད་ནམ་མཁའ་དང་དེ་ནས་བས་རང་གི་རྟོགས་པ་འགྲན་པ་ནང་བཞིན། ནམ་མཁའ་དེ་ལ་མཐའ་དང་མུ་ཡོད་མ་རེད་བ། དེ་དང་རང་གི་རྟོགས་པ་འགྲན་པ་ནང་བཞིན་ཅིག་བྱས་བྱས་བྱས་ཐུགས་རྗེ་གསུངས་ནས་དེ་ནས་གསུང་ལྷང་ལྷང་མཛད་བྱས་གང་འཚམ་གང་འཚམ་ཨ་ནི་སྐུ་མཐོང་ཚུལ་མི་སྣང་བ་བྱས་མཐོང་ཡང་མེད་པ་བྱས་གསུང་མཐོང་ཚུལ་ལྷང་ལྷང་བྱས་བྱས་བྱས་ཐུགས་རྗེ་རིམ་པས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 ་བྱས་བྱས་ཨ་ནི་མི་སྣང་བ་ཆགས་བྱས་བྱས་ཐུགས་བྱས་བྱས་ད་སྤྱོད་འཇུག་ཆེན་མོ་འདི་ཐུགས་རྗེ་བསམ་གྱིས་མི་ཁྱབ་པའི་ད་དེ་འདྲས་ཀྱི་ད་རྩོམ་པ་པོ་དེ་ནི་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཐུགས་བྱས་བྱས་མཛད་བཞག་པ་རེད། ཐུགས་མཛད་བཞག་པ་ཅིག་རེད། དེ་ཡིན་ད་ད་སྤྱོད་འཇུག་ཆེན་མོ་འདི་ལ་དེ་ནི་ད་དེའི་གནས་སྐབས་ལ་ད་པཎྜི་ཏ་མཁས་པ་རྣམས་ཀྱིས་དེ་ནི་རྣ་བའི་མངོན་ཤེས་དང་གཞན་སེམས་ཤེས་པའི་མངོན་ཤེས་མངའ་བའི་ད་མཁས་པ་རྣམས་ཀྱི་ཐུགས་ལ་གང་ ལྔ་ཟེར་བ་དེ་མ་གཏོགས་དང་པོ་ནས་ཡི་གེ་ཡོད་མ་རེད་བ། ཡི་གེར་བཀོད་བཞག་པ་དང་ཡི་གེ་བཀྲམ་བཞག་པ་དེ་འདྲ་ཡོད་མ་རེད། དེ་འདྲ་ཡིན་ཙང་ད་འདི་ལ་ལེའུ་དེ་ལ་མི་འདྲ་བ་མང་པོ་བྱུང་བ་རེད། ཡུལ་དབུས་པ་ཡུལ་ཤར་པ་ཟེར་མཁན་འདྲ་བོ། དེ་ནས་ཡུལ་ག་རེ་ཡིན་ན། གསུམ་ཡིན་ན་ཅིག་བྱུང་བ་རེད། སོ་སོ་ལ་དེ་ནས་ལེའུ་མ་འདྲ་མ་འདྲ་མ་འདྲ་བྱས་བྱས་ལེའུ་བརྒྱད་བྱས་པ། ལེའུ་དགུ་བྱས་པ། ལེའུ་10བྱས་པ། དེ་འདྲའི་འདོད་ཚུལ་མི་འདྲ་བ་གསུམ་ཅིག་བྱུང་བ་རེད། དེ་འདྲས་ཅིག་གསུམ་ཅིག་བྱུང་བ་རེད། ལྷག་པར་དུ་འདིའི་ནང་ནས་ག་རེ་གསུངས་པ་ཟེར་ན། མདོ་ཀུན་ལས་བཏུས་པ་དང་དེ་ནས་བསླབ་པ་ཀུན་ལས་བཏུས་པ་ཡང་ནས་ཡང་དུ་ལྟ་ཤོག་བྱས་བྱས་སྤྱོད་འཇུག་ཁོ་རང་ནང་ལ་ཞལ་འཕངས་མཛད་པ་རེད། དེ་འདྲས་མཛད་ཡོད་པ་ཡིན་ཙང་ད་མདོ་ཀུན་ལས་བཏུས་པ་ཟེར་མཁན་དེ་ག་བ་ཡོད་ན། བསླབ་པ་ཀུན་ལས་བཏུས་པ་ཟེར་མཁན་དེ་ག་བ་ཡོད་ན། སྤྱོད་འཇུག་འདི་ལེའུ་མ་འདྲ་མང་པོ་ཞིག་འདུག་ལེའུ་དགུ་བྱས་པ་འདུག་ལེའུ་10བྱས་པ་འདུག་ལེའུ་བརྒྱད་བྱས་པ་འདུག་ད་ག་རེ་གཏོགས་ཀླུ་དབང་གི་དགོངས་པ་ག་རེ་ཡིན་ན། དེ་འདྲའི་ད་ཐེ་ཚོམ་གྱི་གནས་སུ་གྱུར་པ་ཡིན་ཙང་ད། པཎྜི་ཏ་གཉིས་མངགས་བྱས་བྱས་ཀླུ་དབང་དེ་ནི་པའི་ལྷོ་ཕྱོགས་ལ་ད་རྩད་གཅོད་བྱེད་ག་བཏང་བ་རེད། ནཱ་ལེནྡྲའི་གཙུག་ལག་ཁང་གི་ལྷོ་ཕྱོགས་དེ་རྩད་གཅོད་བྱེད་ག་བཏང་དུས་སྐབས་ལ་དེ་ནི་མཐར་དེ་ནི་ཀླུ་དབང་མཇལ་བྱས་བྱས། ཨ་ནི་ཀླུ་དབང་མཇལ་དུས་སྐབས་ལ་ཀླུ་དབང་གིས་དེ་ནི་སྤྱོད་འཇུག་འདིའི་གདམས་པ་ཡོངས་རྫོགས་ཨ་ནི་དེ་ཉིད་ལ་གནང་ཡོད་རེད། ལུང་ཟེར་བ་དང་ཁྲིད་ལུང་ཟེར་བ། འོ་དེ་གདམས་པ་ཡོངས་རྫོགས་པཎྜི་ཏ་དེ་ཉིད་ལ་གནང་། ཨ་ནི་ལེའུ་དེ་ཡུལ་དབུས་པ་བ་རྣམས་ཀྱིས་ཟེར་བ་ནང་བཞིན་ཨ་ནི་ལེའུ་10ཡིན་གསུངས་བྱས་བྱས་དེ་ཐག་དེ་བཅད་ཡོད་རེད། ལེའུ་10རེད་ཟེར། དེ་ནས་འདི་མདོ་ཀུན་ལས་བཏུས་པ་དང་བསླབ་པ་ཀུན་ལས་བཏུས་པ་ཡང་ནས་ཡང་དུ་ལྟ་ཤོག་ཟེར་ཡ་དེ་འདི་གཉིས་ད་ལྟ་ཨ་ནི་ཀླུ་དབང་ཁོ་རང་སྔར་ནཱ་ལེནྡྲའི་གཙུག་ལག་ཁང་ལ་བཞུགས་སའི་ཨ་ནི་ལྕམ་གྱི་གསེང་ལ་ཡ། ཨ་ནི་པཎྜི་ཏའི་ཡི་གེ་ཟེར་གི་རེད། པཎྜི་ཏའི་ཡི་གེ་ཆུང་ཆུང་དེ་འདྲའི་ཡིག་ཆུང་བཏབ་བྱས་བྱས་བྲིས་ནས་བཞག་ཡོད་ཟེར། དེ་འདྲས་གསུངས་བྱས་བྱས་ཨ་ནི་ཚུར་ཕེབས་ཡོད་མ་རེད། འོ་དེ་འདྲས་གནང་བྱས་བྱས་ཨ་ནི་ཕྱིས་སུ་བསླབ་པ་ཀུན་ལས་བཏུས་པ་མདོ་ཀུན་ལས་བཏུས་པ་ཟེར་མཁན་གཉིས་ཡོད་རེད་པ། འོ་དེ་ཚོ་བྱུང་བྱས་བྱས་ད་འདིའི་བསྟན་བཅོས་དེ་མཛད།